इश्क तेरा मेरा། ཤམ་ཁོ་ནི་ཞུ། 안녕하세요. 안녕. Hi guys. ཨ་མ་ཡོད་སྐམ་ཚོ་མི་འདྲ་ཆགས། ངས་ཅི་སི་ཉ་མ་ཉེ་ན་འགྲོ་འགྲོ་སི་རེད། ཨ་ཚ་ཚ་རེད། Into the woods. Into the woods. འདི་ལོ་ཀེ་ཤན་འདི་ག་བ་ཡིན་མིན་ཁྱེད་ཚོ་གིས་འདི་བྱས་རེད། གེས་བྱས་ར་ལོ་ཀེ་ཤན་འདི། འདི་བ་ནི་ཡོང་ཡིན། འདི་ཆུ་འཁྱག་དེ་ཞིག་ཡོད་ཞིག་ནི་འདི་བ་ནི་འཛུལ་ནི་ཡོང་ཡིན། ཨིན་ས་ཆ་ནང་ལ་འདི་རྩེད་མོ་འདྲ་བོ་དང་པར་འདྲ་བོ་འདི་རྒྱག་པ་སླེབས་མྱོང་ཡོད། ད་ལོ་12ཀྱི་ཆེད་ལ་སླེབས་ཤེ་ན། Thank you. དེ་རིང་འདི་ལ་ག་འདྲ་ཞིག་སླེབས་རེད། འོ་འདི་སྐོར་ལ་དེ་བཤད་རོགས་གནང་། དེ་རིང་ཉི་མ་ཉིན་གང་བི་ཟི་ཆགས་རེད། ལས་ཀ་འགྲུབ་ཡོད་མ་རེད། དེ་རིང་ཉི་མ་ཉིན་གང་སྐོར་ར་བརྒྱབ་རེད། ལས་ཀ་ཅིག་བྱེད་དོན་དག་ལ། ཨ་ནི་འོ་དེ་ལས་ཀ་དེ་འགྲུབ་མ་སོང་ད། ད་མུཌ་ཨོཕ་ཆགས་འདུག་ད། ད་འོ་ཞིག་ངེད་ཀྱིས་ཏིས་ཅིག་གོམ་པ་རྒྱག་ནས་འོ་ཟེར་ཡིན་པ། ད་རུང་ལས་ཀ་ལྷག་འདུག་ད། སྒུག་ཟིག་ཡོད། ད་འོ་ཞིག་ནས་སླེབས་ཡིན། ད་སྒུག་ཤུ་པུ་རུ་ལ་དེ་འདྲའི་འགྲོ་གི་དེ། ཨ་མོ་བ་ཅིག་བི་ཌིའོ་ཅིག་བཟོས་ན་ཡག་གི་མ་རེད། ད་ཁྱོད་རང་ཚོར་བ་ག་འདྲ་འདྲ་ཞིག་འདུག་པཱན་ལགས། ང་སྐྱིད་འདུག་འོ་ད། སྐྱིད་འདུག་མ་རེད། ཨིན་དེ་ཧ་སལ་བ་སལ་གྱི་མ་ལ་ཡོ་ཨིན་དེ་ཁུ་སིམ་པོ་རྒྱ་གར་སླེབས་རེད། སྐྱིད་ཤི་ད། ད་ལྟ་འདི་ནང་ལ་མི་སུ་གང་ཅིག་མི་འདུག་སུ་གང་ཅིག་མི་འདུག་ཤི་སྐྱིད་ཤི་ད། དེ་དེ་ག་རླུང་བུ་རླུང་བུ་འདི་ཨིན་དེ་ད་ལྟ་ཨིན་དེ་འགྲོ་ལོ་མ་ཞིག་འདུག་གི་འོ་དེ་རླུང་བུ་ཁྱབ་ཀྱི་རེད་ཟེར་འགྲོ་ཟེར་ད་སྐྱིད་ཤི་ད། ཨི་ལོ་མ་ང་གཉིས་འཇུམ་ཚོ་ཁྲོ་ནི། Hi guys, welcome back to my channel. འགྲམ་འགྲམ་འགྲོ་ཞིག་འདུག་ག་ཅི་ཞིག་ང་འགྲམ་ལ་འགྲོ་འདུག་ཨ་མ་ཁ་མ་ལས་དེ་དེ་དེ། སྙིང་རྗེ་ཤག་ཁྱེད་ཚོ་ཤོག་ཁོ་རང་གི་ལའི་ཊིང་འདྲ་བོ་ཅིག་ཡོད་ས་རེད། ཚུར་ཤོག་དེ་ཁྱེད། ཡ་ཡ་ཡ། ཚུར་ཡོང་ན་ང་སྡུག་ཁྱེར་དགོས། མ་རེད། ཁྱེད་ཨེ་འདྲ་ཞིག་ཤོག་ཨེ་འདྲ་ཞིག་ཨ་དེ། ऐसा आओ ना। Okay. Hello everybody. So, ཁྱེད་ཚོ་ཚང་མ་ བདེ་པོ་ཡིན་ནས། བདེ་པོ་ཡིན་པས། ད་ང་ཚོ་དེ་རིང་ལས་ཀ་འགྲུབ་མ་སོང་། ད་ཁོང་ད་ཉོབ་རེད་ཤག་ཁྱུག་ཁྱུག་ཁྱུག་ལས་ཀ་འགྲུབ་པའི་མི་དེ་དེ་འདྲ་ཞིག་ཏུ་ཉོབ་རེད། འདི་མཉམ་དུ་ཨིན་ཇོའི་བྱེད་ལོ་ཁྱེད་ཚོ། ག་འདྲ་སྙིང་རྗེ་འདུག་ཡང་ང་གཉིས་ཀ་ཡ། ཊུ་ནིང་བྱིན་པའི་སྐད་ཆ་རེད། ནག་པོ། ཇིན་སི། ནག་པོ། ནག་པོ་འགྲོ་ཟེར། ཨ་ཡ་ངས་ཅི་འདི་ཞྭ་མོ་འདི་ཡ་ཞྭ་མོ་དང་འདི་གཉིས་ཀ་ཁས་ལེན་ཨི་ཅི་མེད་ད། ཡིན་ནའི་ཀ་ལར་གཅིག་པ་ཧྲེ་མོ་ཚི་དེ་འདར་ལེ། ཨོ། དེ་བ་རེད། ད་ཉི་མ་རུ་ཤར་སོང་བས། སུ། ཨོ་ཡང་ཨེ་ན་སྐྱིའུ་ཁྲ། ཨེ་འགྲིག་གི་ཆེ་མ་ནི་ཡང་ཡ་རེད་འདུག་ད། ཡང་སྲིད་ཡང་སྲིད། Peace of mind རེད། དབྱར་ཁ་ད་སྙིང་རྗེ་མོ་ཡིན་རྒྱུ་ད། ལྗང་གུ་ལྗང་། ཡིན་གྱི་རེད། ད་འོ་དེ་འདྲ་ས་ཆ་ཡང་ཁུ་སིམ་པོ་ཡིན་སླེབས་ར་ཡ། སོ་སོ་སོ་ཐོད་མཉམ་དུ་བི་ཟི་ཆང་ཉི་ཆུ་དྲག་ཅིག་ཡོད་ར། འདི་ཁ་ནས་སྐད་ཆ་ཞེ་དྲག་སྟོན་མི་རག་ཅིག་གོ་སོ་སོ་སོ་ཊའིམ་འགྲོ་སོ་སོ། Me and my thoughts ལས་ཇོ། བསམ་བློ་བཏང་། སྐད་ཆ་བཤད་ནས་བི་ན་སྐད་ཆ་བཤད་གོ་མེད་སྐྱོ་འགྲོ་ཅི་ཟེར་ན་ངས་ནི་ཁོ་རང་སྐམ་ཚོ་འོ་ད། སེམས་པའི་སྐམ་ཚོ་འགྲོ་པི་སོ་འགྲོ་ཅིག་དྲག་ཨེ་ན་ད་སྐད་ཆུང་མ་ཅིག་ཡིན་ན་བི་སྐད་སང་པོ་གོ་ཡ་ཇོ། Adulting. Adulting. Adulting འདི་ཕ་ནི་ཁ་ཤས་ལ་ཡོད་རྒྱུ་ར། ད་ལྟ་དུས་ཚོད་ལ་མིན་འདྲ་སྐལ་ཁག་ཤོས་དེ་རེད། དམིགས་བསལ་ད་ལྟ་ཨེ་ཌལ་ཊིང་ཡང་ཨི་ཝོལ་བྷ་ཆགས་ཡ་གི་ཅིག་དུས་ཚོད་དེ་ཡིན་ས། 20s, the mid 20s, the late 20s དེ་བ་ལ། Mid 20s ནི་ཁོ་རང་རེད། Late 20s ནི་ང་རང་རེད་ཤི་ཡ། ད་ང་མིཌ་ཊྭེན་ཊི་ཐལ་སོང་། ད་སྤྱི་ཟླ་གསུམ་པ་ཟིན་སོང་། ད་འོ་གཉིས་ཀ་ལ་ཡང་ལོ་གཅིག་གྱེས་ཀྱི་རེད། ང་གྱེས་པོ་རོབ་ལེམ་མི་འདུག་ག Does number matters to you? No, it doesn't. ཅི་སོ་ད་ལོ་དངོས་གནས་ཁྱད་པར་སྤྲོད་མེད་ད། ད་ལོ་29ཡིན་ན་ཡིན་ལོ་30ཡིན་ན་ཡིན་ད་མེ་ཊར་མེད་རྒྱུ་ཆགས་འདུག་ཤི། ཨ་ལེ། ཡིན་ནའི་ག་རེ་མེ་ཊར་བྱེད་ཀྱི་འདུག་ལབ་པ། ད་འདི་ཨེཇ་དང་མཉམ་དུ like lots of things comes up, no? Responsibilities ཡིན་ན་རེད། སོ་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 གི་ད་ཁ་ལོ། རྐང་པ་གང་ལ་ཡིན་ན་རེད། So there are lot of expectation. Yes, lots of expectations. Exact word. From the society, family, friends. Yes. Hi guys, welcome again. Background སྙིང་རྗེ་པོ་ཐོབ། མིན་ད། ངེད་གཉིས་ཀ་གི་གཅེན་ཞིང་། ཅི་རེད་ཀ་བོར་ག་ར་ཅིག་ཡོད། དེ་ཉན་བྱ་ད་དེ་ཤེས། ཡ། དེ་ས་ས་ཁུ་སིམ་པོ་ཅི་སོ་སོ peace of mind དེ་ཉར་མ་རེད། If something is costing your mental peace, better keep your sanity. མི་མི་འདུག་ཁྱི་འདུག་ན་ཁྱི་འདུག་ན་ཁྱི་འདུག་མཐོང་རེད། ད་ད་ལྟ་དུས་ཚོད་འདི་ལ་མི་འདྲ་འདི་འདྲ་ཅིག་སོ་སོའི་སེམས་པ་ནང་སྐད་ཆ་བཤད་དགོས་ཤེས་གཅིག་གཅིག་སྐད་ཆ་བཤད་མ་རེད། ད་ལྟ་སོ་སོ་སོ་ད་ཅི་ཚུགས། ད་career wise བསམ་བློ་བཏང་ཡ་ན་རེད། personal life བསམ་བློ་བཏང་ཡ་ན་རེད། ད་ཨེ་ཌལ་ཊི་དངོས་གནས་ཆགས་ཡ་གི་དུས་ཚོད་ཡིན་རྒྱུ་འགྲོ་ཅོ། ད་ང་རང་ག་ཅིག life experience ནང་སེམས་ད། Lot of shit is going. ང་ལ་ཨེ་ཌལ་ཊིང་ག་ཅིག་དཀའ་ངལ་ཆེ་ཤོས་ར། pros and cons ལ་ཡ་ཅོ་ར། cons དེ་དེ་རེད། It comes with lots of expectations. Responsibility. Responsibility. དེ་ནི་ང་ཚོར་གཅིག་ཏུ་ད་ responsibility in a way འཁྱེར་དགོས་རེད་ད། ཡིན་ཡང་ expectation གཞན་པ་ཅིག་བྱིན་ནས་ང་ཚོ་གི་ responsibility འཁྱེར་རྒྱུ་དེ་མ་འགྲིག་ཡ་ཅོ། གོ་ཚིག་དེ། Can you feel it? ཟེར་བ་ལས། So ད། You're not allowed to say ཅ། མ་རེད་ང་ཡ་དྲང་པོ་བཤད་དུ། པ་ར་ཅིག་ནི་ཡ་སོ་སོ་ལོ་སི་ཊི་མང་པོ་ཕིལ་བྱེད་ཡོད་ཡ། ཁ་ཤས་སྣང་བ་སྐྱིད་པོ་དེ་ན་བེད་ཁོ་ར་སྐྱིད་པོ་ཡོད་རྒྱུ་རོ་ཞིག་མ་ཤི། མ་མཐོང་ཡ་ཅ། Back side story དེ། ཡ་ཡ་ཡ། མི་ཚང་མ་འོ་དེ་ཕེ་སི་འགྲོ་ཡ་རེད་བསམ་འདྲ། ད་དེ་ནོར་མལ་རེད་ཡིན་གྱི་རེད། རེད། The danger of a single story གོ་ཚོད་ད། ག་དུས་ན་སིང་གལ་སི་ཊོ་རི་དེ་ཉན་ཡ་མ་ད། མི་གཅིག་མི་གཅིག་ནང་ལོགས་ལ། There is good phase, bad phase ཡང་ཏག་ཏག་འགྲོ་ཅིག་ཡོད། ད་ངེད་ཀྱི་འདི་བརྙན་ཐུང་འདི་ཁ་ཤས་ཀྱིས་ཡ་ཆོ་མེད་ཀྱི་འགྲོ་མཐོང་སྲིད་རེད། but ད་ངེད་ཀྱིས་བཟོ་དགོས་རྒྱུ་མཚན་གཙོ་བོ་འདི་ཁ་ཅིག་ནི་ལབ་ན། ཨེ་འགྲོ་ང་ཚོ་འགྲོ་ཕིལ་བྱེད་མཁན་དེ་མང་པོ་ཡོད་སྲིད་ཀྱི་ར། དེ་ཁོང་ཚོས་བི་ནི་ཡ། ཨ་ལས་བསམ་མེད་ཅོ། ང་གཅིག་པུ་མར་འདུག་བསམ་མེད་ཅོ། ཡང་ན་ཉི་མ་རྟག་པར་གུཌ་ཌེ་ཡོང་སྲིད་མ་ར། ད་མཚམས་མཚམས་ཨེ་འདྲ་འགྲོ་ཕེ་སི་ཡོད་ར། ད་དེ་རི་ཡ་ལི་ཊི་རེད། ཡིན་ན་ཡང་མི་མང་པོ་ཅིག་གིས་དེ་བཞག་ར་སྟོན་གྱི་མ་ར། འོ་འདི་འགྲོ་ཕེ་སི་དཀའ་ལས་ཁག་ཤོས་ཅིག་རེད་ཟེར་བ། Like ཁྱོད་ཨེགས་པི་རེ་སི་བྱེད་ཐུབ་མ་རེད་ད། Until and unless ཁྱོད་ཕར་ཕྱོགས་ལ་ཁྱོད་རང་གི་ཅིག་ཨེ་ནར་ཇི་ལེ་ཝལ་གཅིག་པ་ཅིག་མཐོང་ན་ད་ར། སིང་ཁྲོ་ནའི་ཛི་བྱེད་ན་མ་གཞི་ མི་འོ་འདི་ཕི་ལིང་ཟིན་ཚོ་ཡ་དེ་ཨེགས་པི་རེ་སི་བྱེད་མ་ཐུབ་ཡ་ཇོ་ཨ། ཉ་དེ་ཇོ་ཨ་ནི་སོ་སོ་ན་སོ་སོ་ཅིག་ཡོད་རེད་ད། ད་ཚོར་བ་ཅིག་ཡོད་མ་བདེ་བ་འགྲོ་ཅིག་ད་ཅིག་སེམས་ཁྲལ་འགྲོ་ཅིག་ཚ་ཚ་ལི་མི་འགྲོ་ཅིག་ཡོད་སྐྱོ་འགྲོ་ཡང་མ་གཏོགས་དངངས་སྐྲག་ཚ་བོ་འགྲོ་ཡོད་སྐྱོ་འགྲོ་ཅིག་ཡོད་ཡོད་རེད་ད། ཡིན་ན་ཡང་when you go and express it, express བྱེད་མ་ཐུབ་ཡ་ཇོ་ཨ་ནི་ཕ་ཇོ་མི་དེ་གི་བས་ཨན་ཌར་སི་ཊེན་ཌི་མ་བྱེད་ཡ་ཇོ། Until and unless མི་གཞན་པ་ཅིག་གི་ཨེ་ནར་ཇི་ལེ་ཝལ་གཅིག་པ་ནི་ཅིག་ཡོད་ར། ཕ་ཇོ་དེ་གི་ཁྱོད་ལ་ནི་མགོ་ཚོས་ཡ་ཅིག་ཡོད་ར། འོང་འདི་མེད་ན་ནི་འདི་ཁ་ལོ། འདི་ཆ་ཡ་མ་རེད་བསམ་གི་འདུག་ཁ་ལོ། ཝའི་བྱེད་ཐུབ་མ་རེད་བསམ་ན་ཅང་། པྲོ་ཌག་ཊིབ་བེ་མ་ཡོང་ཡ་ཅོ། ཁྱོད་ཀྱི་ཤེར་བྱེད་ན་བི་ཕ་ཇོ་གི་ཁོ་རང་ཚོར་ནི་ཚོར་ཡོད་མ་ར། So they, oh, you are very disturbing ལབ་འདུག་དེ་དེ། ཁྱོད་གཉིས་ཀ་ནི་ཨ། མཚམས་མཚམས་ཁྱོད་ག་འདྲ་སྐད་རྒྱག་གོ་ཧ་གོ་ར་གཅིག་གིས་ཨ། གལ་སྲིད་ཁྱེད་ཚོ་ལོ་འགྲོ་ཕིལ་བྱེད་ན་ག་བྱེད་ཀྱི་ཡོད། འོ་དེ་ཀོ་མེན་ནང་ལ་བྲིས་རོགས་གནང་། ད་སྤྱི་ཚོགས་ནང་ལོགས་ར་ལ་ང་ཚོ་སྤྱི་ཚོགས་ནང་ཡ་ཁྱོད་ག་བྱེད་ཀྱི་ཡོད། ལས་ཀ་ག་བྱེད་ཀྱི་ཡོད་མ་གཞི། Oh, how do you feel? ད་ཁྱོད་ག་ད་རིང་ག་ཡ་དེ་འོ་ཡིན་ནས་ད་རིང་ད་དེ་འོ་ཡིན་ནས་ད་ལ་ཡི་ད་ཡིན་ནས་ཡང་ད་ག་འདྲ་how do you feel ལབ་ན་ད་ག་ད་ཁྱོད་ཚོར་བ་ག་འདྲ་ཚོར་བ་ག་འདྲ་ཞིག་འདུག་ལབ་ཡ་ཇོ། མ་གཞི་ན་སྐྱིད་པོ་ཁྱོད་དེ་རིང་ག་འདྲ་བྱུང་སོང་། ད་རིང་ཉི་མ་how was your day འགྲོ་ད་འདི་ཚང་མ་ང་ཚོ་སྐད་ཆ་མ་ར། སྤྱི་ཚོགས་ནང་མེ་ཇར་མེན་ཅི་ཞིག་སག་སེ་སི་ཡིན་མེད་དེ། Money. Money, job. Salary. Security. Marriage. རེད། Marriage. ད་ཡང་ཁ་ཤས་ཙམ་ཞིག་ཡིན་ད་ཡང་ཞག་དང་པི་ཏྲི་བི་ལོག་ནང་ལོགས་ལ་ཁོ་ད་ཞག་དང་སླེབས་འདུག་ཟེར་རེད་ཇོ་ཨ། ཅི་ཡིན་ཟེར་དགོས་ཅིག་ད་I support her. སཔོར་ཊི་བྱེད་ཀྱི་འདུག་ད་མ་གཞི་ན་ཨེ་འདྲ་འདུག་གི་ད་ང་མོ་མཉམ་དུ་ལ་འདི་མང་པོ་ཀོ་མོན་གཅིག་པ་མང་པོ་རེད་ད། ཨི་མོ་ཤི་ནལ་གང་ལ་སྐད་ཆ་བཤད་ན་བི་སི་པེ་སི་འགྲོ་བྱོས་རེད། ད་ག་རེ་ཡིན་ན་སི་མི་ལ་རི་ཊི་མང་པོ་ཡོད་འོ་ནོ་ར། འོ་དེ་ཕྱིན་ནི་ང་ཀོམ་ཕོར་ཊེ་བལ་ཚོར་རེད་ཇོ། སོ་སོ་ཅི་བསམ་རྒྱུ་གང་ཚོ་ཟེར་རེ་ཡོད་རྒྱུ་འགྲོ་ཆི། འདི་ག་ལ་ད་ག་དུས་ན་བི་ལོག་འགྲོ་བཟོས་ན་ཡང་ཅིག་དགོས་ད། རོགས་པ་འགྲོ་ཞིག་ན་ ཅིག་ཡོ། ཅིག་ད་ང་རང་གཅིག་པོ་གཅིག་པོ་བཟོས་ན་པའི་མི་ཚང་བོར་ཆགས་རེད་བསམ་ར་ཡ་ཅིག་ཡོ། མི་ཁ་ཤས་དེ་སི་གེམ་འགྲོ་ད་ཨ་འདི་ཕྱིན་ན་ཡང་ཁ་ནང་ཚོ་ཆི་མི་འདྲ། དེ་ཞིག་ངའི་ཨ་ཅི་བིའུ་སི་ཁ་ཅིག་ལ་ལྟ་ནི་ཟེར་རེད་ད་ཡང་། རེད་རེད། དེ་ཡང་ཁ་ཤས་ད་ང་གཅིག་པོ་གཅིག་པོ་བཟོས་ལབ་པའི་ད་པྲོབ་ལེམ་ད་མེད་ར་ག་ཡིན་ན་ཡང་དེ་ཞིག་ཡང་ཁྱོད་ཚོ་བི་ནི་ངའི་ཁ་ཅིག་ལྟ་ཡ་ལ་དུས་ཚོད་བཏང་དགོས་ར། མ་ར། ཨེ་ནས་ཅི་ག་ལ་ གྲོགས་གྲོགས་མ་ཚོ་ན་འདི་ག་ལ་ ཁ་ལ་ན་གལ་ཆེན་པོ་ཅིག་གང་ཁ་ཐུག་ལ་ན་བི་ཌིའོ་གང་འདི་ལྟ་ནས་ལ་སི་ལ་at the end of it སུ་སུ་སུ་སྐད་ཆ་བྱས་བྱུང་ང་བི་ཌིའོ་ལྟ་ནས་ང་ག་རེ་ཤེས་སོང་རེད་ཇུ་བ་ད། དུས་ཚོད་འཕྲོ་བརླག་འགྲོ་སོང་མ་སོང་། འོན་ཏེ་ང་གལ་ཆེན་པོ་རེད་བསམ་གྱི་འདུག་ཡ། བི་ཌིའོ་ཁི་རི་ཨེ་ཊར་སུ་ཡིན་ནས་འགན་ཤུགས་ཆེན་པོ་བརྗོད་རེད་བསམ་གྱི་འདུག་ཁ་ཅིག་ལ་ན་ཕྲུ་གུ་ཆུང་ཆུང་མང་པོ་ལྟ་ག་རེད། རྒན་གོག་ལྟ་ཡི་རེད། ཨིན་ཕུ་ལུ་ཨེན་སི་སྤྲད་ཀྱི་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ད་ཨིན་ཕུ་ལུ་ཨེན་སར་ར་ད་ཁྱེད་ཚོ་འགྲོ་ཤི་ན། ད་ཨིན་ཕུ་ལུ་ཨེན་སར་ཡིན་དུས་སྐབས་སུ་ལ་ཡ་you must be very ག་ལ་བ་རེད་ད་ cautious of ཀོན་ཊེན་ཊི་ག་རེ་བཟོ་ཡ་ཡིན་ར། ཀོན་ཊེན་ཊི་འདི་ནང་ལོགས་ལ་ལ་སི་མེ་སེ་ཇི་ག་རེ་སྤྲད་ཀྱི་ཡིན་ལབ་ཇོ། འོ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེ་སི་པོན་སི་བི་ལི་ཊི་ཅིག་ཡོད་རེད་བསམ་གྱི་འདུག་ཡ། འདི་ལྟར་ personal view ར་ཡང་གཞན་པ་ལ་འདི་འདྲ་ལབ་ཡ་ད་ ང་ཌིས་ཀི་ལེ་མར་ད་ང་ཚོ་གཉིས་ཀ་ད་ལྟ་སྐད་ཆ་ག་རེ་བཤད་ཀྱི་ཡོད་ན་དེ་ང་རང་གཉིས་ཀ་གི་ཨེགས་པི་རི་ཡན་སི་ལ་བེ་སི་ནས་བཤད་རེད། ད་མི་སོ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 ་ལ་ཨེགས་པི་རི་ཡན་སི་ལོགས་ཀ་ལོགས་ཀ་ཡོང་སྲིད་ཀྱི་ར་ཡ། ད་ང་རང་གཉིས་ཀ་གི་ཚོར་སྐྱོ་གོ་ལབ་རེད། ཁ་ཤས་ཀྱི་ཡང་འདི་འགྲོ་ལ་སོང་འགྲོ་བསམ་སྲིད་ཀྱི་ར། ཡང་ཁ་ཤས་ཀྱི་ཨ་ཆུ་མ་སྐྱོ་ལ་སོང་འགྲོ་བསམ་སྲིད་ཀྱི་ར། འོ་འདི་ད་ཁྱོད་རང་ཚོ་ལག་པ་རེད། ག་འདྲ་བསམ་གྱི་ན་མ་རེད། ཡིན་ན་ཡང་ང་རང་གཉིས་ཀ་གི་བསམ་ཚུལ་ ང་ཚོ་འགྲོ་ཚོར་གྱི་འདུག་ན། Welcome to the gang. གལ་སྲིད་འདི་ལ་རེ་སི་པོན་སི་ཨོ་སི་རག་སོང་ན། རེ་སི་པོན་སི་ཨོ་སི་མིན་སི་ང་རང་ག་ཅིག་ཨེགས་པེག་ཊེ་ཤན་ཞུ་ཐུབ་འདི་ལྟ་མེད་ད། ག་ཅི་ལབ་ན་ང་རང་གི་ད་ད་ལྟ་བར་ལ་རི་ཆི་ར་མེད་ཡོ། ད་གཅིག་ད་ང་རང་པའི་ཀོན་སིས་ཊེན་སི་མེད་རེད། ང་ཧ་གོ། ད་ཀོན་སིས་ཊེན་ཊི་བྱེད་ཀྱི་ད་ལོ་ལོ་ག་ཅིག་གོལ་ཡིན། ཁྱོད་ད་ལོ་ལོ་ག་ཅིག་གོལ་ཅི། ད་ལོ་ལོ་ག་ཅིག་གོལ་རེ་ཛོ་ལུ་ཤན། རེ་ཛོ་ལུ་ཤན། ང་དངོས་གནས་འོ་ན་ང་རང་གི་ཅི་ཁ་ལོ་ད་ཁ་ལོ་ཝིག་པོ་ཡིན་ཊི་འགྲོ་ལའོ་ར། ད་ང་ཨེང་གར་ཨི་ཤུ་ཡོད། ད་ང་འོ་དེ་མེ་ནེ་ཇི་བྱེད་ཊ་རའི་བྱེད་ཀྱི་ཡོད། ཡིན་ན་ཡང་like at some point ད་ཁ་ལོ་ཨེང་གར་ལ་དེ་ཁ་ཨོ་ཝར་ཀམ་བྱེད་ལ་ཡོད་ཤང་ཚོ་འགོར་གྱི་འདུག་ཡིན་པ་ར། So I'm working on it. Working on it. ད་ངའི་ག་ཅིག་འགྲོ་དེ་ཡིན་ད། གོལ་ཤུ་ཤུ་ཡིན་ཕྱིར། ད་ལྟ་ང་རང་ལའིཕ་ཁོ་རང་ག་ཅིག་ད་ཡོ། ཨ་ལ། འདི་ཁོ་རང་ང་འདི་བྱེད་ཐུབ་ན་ཨེཊ་ལིསཊ་ང་གཞན་པ་ལ་ལས་ཀ་བྱེད་འགྲོ་ཡོད་ར། ང་ཚོ་འདི་ཁོ་རང་འདི་བྱེད་པེ་ཤེན་སི་དང་ཨེང་གར་ཨི་ཤུ་དེ། རེད། ད་ང་2022ལ་ཡོད་འདི་བི་ཌིའོ་མང་པོ་བླུག་ཡ་གི་འཆར་གཞི་ཡོད་ད། And I will support her. ཡ། ད་ང་ཊ་རའི་བྱེད་ཀྱི་ཡོད། ག་རེ་ཝིག་གཅིག་ན་ཐེངས་མ་གཅིག་ད་བླུག་ཡ་གི་ཊ་རའི་བྱེད་ཀྱི་ཡོད། ད་ད་ལྟ་ཟླ་བ་གཉིས་སུ་ད་ལྟ་ཟླ་བ་གཉིས་ནང་ལ། བི་ཌི་ཡོ་དེ་བླུག་ཐུབ་སོང་ད་ང་རང་ག་ཅིག་ཨེགས་པེག་བྱེད་རྒྱུ་དང་མཉམ་དུ་ང་ལས་ཀ་བྱེད་ཀྱི་ཡོད་ད་ཡ་འདི་ལ་བི་ཌི་ཡོ་བཟོ་ཡ་དེ་བི་ལས་སླ་པོ་མི་འདུག་ལ་ང་ད་འདི་བི་ཌི་ཡོ་བཟོ་དགོས་བསམ་ནས་བསགས་ཐུབ་པ་འདྲ་མེད་ད། དེ་ལ་བའི་ལས་ཀ་བྱེད་དགོས་ར། ཁ་ཤས་ཀྱིས་ཡོད་ཨི་ཟི་འདྲ་མཐོང་གི་ཡོད་ཀྱི་རེད་ཡ། བི་ཌི་ཡོ་འདྲ་བཟོ་ཡ་བསམ་པ་ཁ་ཤས་ད་མི་ཁ་ཤས་ལ་ཨི་ཟི་ཡོད་ཀྱི་རེད་ད། ཁོ་རང་གི་པར་སོ་ནལ་ཊི་ལ་དཔེ་བསམ་པ། ད་ང་རང་པར་སོ་ནལ་ཊི་ཨིན་ཅི་མེད་ཡ། ཧ་རང་བ་རང་ཨིན་ཅི་མེད་ཡ། འོན་ཡང་དེ་ཞིག་དཀའ་ལས་འདུག་འདི་ག་ལ་ང་བཟོ་འདོད་འདུག་ར། འོ་ཞིག་ནི་བྱེ་མ་ཡང་གལ་སྲིད་མ་བཟོ་ན་བྱེ་མ་བྱེ་མ་ཆེན་པོ་ཆགས་ན་ང་འགྱོད་པ་སྐྱེ་ཟེར། གཅིག་ད་ཡ་ཨིན་འདྲ་ཡིན་གྱི་རེད། ཁ་ལོ་རེད། ཁ་ལོ་རེད། ད་ལྟ་དུས་ཚོད་འདིར་ལས་ཀ་དཔེ་མང་པོ་ར། འོ་འདི་གི་ཡིན་སྲིད་ཀྱི་བྱུང་ལས་ཀ་མང་དྲགས་ནས་མི་འདུག་འོ་དེ་འདྲ་རེད། ད་ད་ལོ་ལོ་ན་ང་བི་ཌི་ཡོ་མང་པོ་བླུག་ཡ་ཡིན། ཨ་ནི་ང་རང་དེ་ཞིག་སྐྱིད་པོ་བྱས་ནས་དེ་གི་འབད་བརྩོན་བྱས་ཡིན། ཡ། ཨ་ནི་ཚང་མ་ལོ། Bye bye. Take care. ཨོ་འདི་ས་ཆ་འདི་ག་རེད། Comment please. Comment down below. ཁྱེད་ཚོ་གེས་བྱེད་ཐུབ་རེད་ད་ར། And next video ནང་ལ་ཡ་ར་ལ་ཡིན་རེད། གལ་སྲིད་ས་ཆ་འདི་སྙིང་རྗེ་མོ་ཚོར་ར་ཡིན་ན། ཁྱེད་ཚོ་གིས་ཀོ་མེན་ཌའུན་བྱེད་ད། ཁྱོད་ས་ཆ་འདི་ག་རེ་གང་གི་ས་ཆ་གང་གི་ཡིན་པ་འདི་གེས་བྱེད་ནི་ཡ། ཨ་ནི་བྱས་ལ་ང་ཚོ་གིས་རི་ཝིལ་བྱེད་གོ། པད་མ། མ་རེད། ད་ལཱསི་ཅིག་ཡིན་ད། ཝུ་ཟེར་ན་འུ་ན་མ་འགྲོ་ཅེས། One, two, three. ཝུ། བའི། ཨ་ནི་ཚང་མ་ལོ་བརྙན་ཐུང་དག་ལ་ཐུགས་རྗེ་གནང་། Like, share, subscribe བྱེད་ཡ་ཆེན་པོ་མ་བརྗེད་གནང་། Thanks for watching. Bye.